བཀྲ་ཤིས་བདེ་ལེགས་ལྷན་རྒྱས། དེ་རིང་ངས་ཁྱེད་རང་ཚོ་ཡ་ངའི་ཁྱི་ནང་ལ་བཅུག་སྟེ་བཞག་པ་ཡིན་ན། ཨ་ནི་ཕྱི་ལོགས་ནས་སྒོ་བརྒྱབ་པ་ནང་ལ་བཅུག་སྟེ་བཞག་ནས་ཁོ་ཕྱི་ལོགས་ལ་ག་འདྲས་ཐོན་གྱི་ཡོད་མེད་ངས་ཁྱེད་རང་ཚོ་ཡ་སྟོན་ཡ་ཡིན་ད། ཁོ་འདི་གའི་སྒེའུ་ཁུང་ཞིག་འདུག་ཨ། འདི་ཕྱེ། འདི་ནས་མར་ཐོན་བྱས། ང་ཚ་ལི་སི་ཡ། ཁོ་ན་ངས་ད་ངས་ཡོང་ཡོང་སོང་། ད་ངས་འདི་སྒེའུ་ཁུང་འདི་ཨ་ཅེ་འདི་ཕྱེ་བཞག་སོང་། ད་ངས་ཨ་ཅེ་ཕྱེ་ཐུབ་མ་སོང་། ངས་ཨ་ཅེ་བརྒྱབ་བཞག་ཨ་ལེ་ངས་ཚོ་ངས་ཁྱི་ཕྱི་ལོགས་ལ་ག་འདྲས་ཐོན་གྱི་འདུག་ཟེར་ན་ཡག་པོ་ཅིག་ཡ། ད་རིང་ཉི་མའི་མདངས་འདི་ཁྱེད་རང་ཚོ་ཅིག་ཡག་པོ་སེམས་ཁུར་མ་རེད། དགོས་དུས་ཁྱེད་རང་དགོས་དུས་འོ་དེ་ཁོ་རང་ཅིག་ཅིག་ཏོག་ཏོ་རེད། ཨེ་ཡག་པོ་ཅིག་ཡ། ཡ་ཡག་པོ་རེད། ཡག་པོ་རེད། ཡག་པོ་རེད། ད་མདུན་ནས་ཅིག་གཟིགས་ན་ཨ། མདུན་ཕྱོགས་ནས་ཅིག་གཟིགས་ད། ད་ཅི་འདི་ཐག་རིང་པོ་ནས་བརྒྱབ་ར། ད་མདུན་ཕྱོགས་ནས་འདི་གཟིགས་ད། ག་འདྲའི་སྤྱང་པོ་འདུག་ལ། ཤ་ཚ་ཡ་རང་རེད། གཟིགས་ཟེར་ནས་ཀྱི། ངའི་ཁྱི་དེ་ག་འདྲའི་སྤྱང་པོ་འདུག་དེ་ནས་ཐོན་རྗེས་ཁོ་ཆ་ཟིན་ནས་སྐད་ཞིག་འདི་ག་འདྲས་ཟེར་ཏེ་ཨ། ལྷན་རྒྱས་ཚོ་ཡག་པོ་བྱས་གཟིགས་ཨ། ངའི་ཁྱི་དེ་ལ་ཡ་བཀའ་བཀྱོན་ཆུང་ཆུང་ཞིག་བཏང་པ་ཡིན་ན། ཁོས་ང་ལ་ཡ་དགོངས་དག་ག་འདྲས་ཟེར་འདུག་གཟིགས་ཨ། ལག་པ་འདི་རྐུབ་སྟེགས་འཁོར་ལོའི་སྒང་ལ་བཞག་ངའི་གདོང་ལ་བལྟས་རྗེས་དགོངས་དག་ཟེར་བར་ད་དེ། ཤ་ཚ་ཡ་རེད་མི་འདུག་བས། སྤྱིར་བཏང་ང་ཚོའི་བོད་པའི་བཤད་སྲོལ་ནང་ལ་ཡ། ཁྱི་ལ་ཡ་ཉི་མ་གསུམ་ལྟོ་སྟེར་བ་ཡིན་ན་རང་ལོ་གསུམ་དྲན་པ་བརྗེད་ཀྱི་མ་རེད་ཟེར་གོ་རེད། ཡིན་ནའི་མི་ཁ་ཤས་ལ་ཡ་ལོ་གསུམ་ལྟོ་སྟེར་ད། རང་མི་ཚེ་སྐོར་དྲན་པ་བརྗེད་ཀྱི་རེད་ཟེར་གོ་རེད། ང་ཁྱི་ལ་ད་མ་དང་དཀའ་ལས་ཞུ་དགོས། འོ་ལགས་སོ། ལྷན་རྒྱས་ཞུ་དན་བྱ་གོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།